རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་དུག་རྫས་དཔྱད་རིག་ཉམས་ཞིབ་པ་བསྟན་ཆོས་འཕེལ་ཡིན། ད་ལྟའི་ཆ་ནས་འཕྲོད་བསྟེན་ལས་ཁུངས་ལ་ཕྱག་ལས་གནང་བཞིན་ཡོད། ད་ད་ལྟའི་ཆ་ནས་ནི་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་དེ་ནས་ནི་ང་ཚོ་ད་རེས་ཀྱི་ད་ཐབས་ལམ་ཡོད་ནའི་མེད་ནའི་དེ་ག་རེ་རེད་ཟེར་ན། ད་ང་ཚོ་གི་ད་སྔོན་ཁབ་ཟེར་དེ་དེ་ལ་ངོས་འཛིན་བྱེད་དགོས་རེད་ར། ད་སྔོན་ཁབ་ཟེར་ན་ག་རེ་རེད་ལབ་ཀྱི་ར། འདི་དྲི་བ་ཏན་ཏན་སླེབས་ཀྱི་རེད། སྔོན་ཁབ་ཟེར་ན་ག་རེ་ལབ་ན། ཁོ་རང་གི་ད་དེ་རྫས་འདྲ་བོ་ཅིག་ཡོད་རེད། འདི་རྫས་དེ་ང་ཚོའི་གཟུགས་པོའི་ནང་ལོགས་ལ་བླུགས་དུས་ཙམ་པ། ཁོ་རང་གི་ནི་ལུས་ཟུངས་ཕྲ་ཕུང་དེ་འདྲ་གསར་པ་དེ་འདྲ་མང་པོ་ཅིག་བཟོས་ཡོད་རེད། འདིའི་ལུས་ཟུངས་ཕྲ་ཕུང་དེ་འདྲ་གསར་པ་ཅིག་བཟོས་ཚར་བ་དེ་ཚོ་གིས། ང་ཚོ་ད་ནད་འབུ་དེ་འདྲ་སླེབས་ཀྱི་རེད་བ། གཟུགས་པོའི་ནང་ལོགས་ད་དེ་ཚོ་སོགས་པ་ད་འཛིང་མཁན་སོགས་པ་ད་དེ་འདྲའི་འཛིང་ནས་ནི་ང་ཚོ་ལ་ད་སྲུང་སྐྱོབ་བྱེད་ཀྱི་རེད་བ། དེ་འདྲའི་ཅིག་ལ་ནི་ག་རེ་ལབ་ན། ང་ཚོ་གིས་ད་སྔོན་ཁབ་ཟེར་ཟེར་བ་རེད། ད་སྔོན་ཁབ་ཀྱི་ནང་ལོགས་ལ་ནི་རྫས་ག་རེ་ག་རེ་ཡོད་རེད་ཟེར་གྱི་རེད་བ། ཨ་ནི་སྔོན་ཁབ་ནང་ལོགས་ལ་རྫས་སྤྱིར་བཏང་གི་ལྔ་ཡོད་རེད། ཨ་ནི་དང་པོ་དེ་འདི་ནང་ལ་ད་གལ་ཆེ་ཤོས་དེ་ང་ཚོས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་འདི་ནང་ལོགས་ལ་ད་ལྟ་དབྱིན་སྐད་ཐོག་ནས་ད་ལྟ་active ingredient ཟེར་བ་རེད། རྫས་ཆ་གལ་ཆེ་ཤོས་དེ་རེད། ད་དེའི་རྫས་ཆ་དེ་ནང་ག་རེ་ཡོད་རེད་ཟེར་བ་འདྲ་བོ་བྱས་ན། འདི་གིས་ང་ཚོའི་གི་ད་ལུས་ཟུངས་ཕྲ་ཕུང་བཟོ་ཡས་ཀྱི་ད་རྫས་དེ་ཡོད་ནའི་མེད་ནའི་དེ་འདི་ནང་ལོགས་ཡོད་རེད། འདི་སྤྱིར་བཏང་གི་གཟུགས་པོའི་ན་ཚ་བཟོ་མཁན་གྱི་འབུ་དེ་གི་ཁོ་རང་གི་ཆ་ཤས་ཅིག་མར་བཏོན་ནས་ནི་བླུགས་བཞག་པ་ཅིག་རེད། དེ་ནང་བཞིན་ཨ་ནི་adjuvant ཟེར་ཅིག་ཡོད་རེད། ཁོ་རང་གིས་ང་ཚོས་ག་རེ་བྱེད་ན། གཟུགས་པོའི་ནང་ལོགས་ལ་ད་ལུས་ཟུངས་ཕྲ་ཕུང་ཅིག་ཡོད་རེད། ལུས་ཟུངས་ཕྲ་ཕུང་དེ་རང་བཞིན་མེད་པ་ཡར་བཏང་ཡ་དང་ཤུགས་ཆེར་བཏང་ཡ་གི་འདི་གི་ལས་ཀ་དེ་ཁོ་རང་བྱེད་དགོས་རེད། དེ་ནང་བཞིན་ཨ་ནི་ཆུ་ཡོད་རེད། ཆུ་དེ་ང་ཚོའི་གི་ད་70%ལྷག་ཅིག་ནི་ཆུ་རང་རེད། དེ་ནང་བཞིན་ནི་རྫས་གཞན་པ་དེ་འདྲ་དམིགས་བསལ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་preservative འདྲ་བོ་འདྲ་དང་stabilizer སོགས་ར་དེ་འདྲ་ཡོད་རེད། ད་དེ་ཚོ་རྫས་དེ་ག་རེ་བྱེད་དགོས་ན། ང་ཚོའི་གི་ད་འདི་གི་སྔོན་ཁབ་ཁོ་རང་གི་ད་ཁྱད་ཆོས་ཅིག་ར་འདི་ཡར་བཏང་ཡ་དང་ཨ་ནི་དེ་འདྲའི་ཅིག་ལས་ཀ་བྱེད་དགོས་རེད། དེ་ནང་བཞིན་ད་རྫས་དེ་འདྲའི་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན་ད་ད་ལྟ་དབྱིན་སྐད་ཐོག་ནས་ད་ལྟ་formaldehyde ཟེར་གྱི་རེད། འདི་འདྲ་བོ་བྱས་ན་ད་གལ་སྲིད་སྔོན་ཁབ་ཀྱི་ནང་ལོགས་དེ་ནང་ལོགས་ལ། སྔོན་ཁབ་ནང་ལོགས་ད་དེ་འདྲའི་ནད་འབུ་གཞན་པ་ན་ཚ་བཟོ་མཁན་གཞན་པ་གི་ནད་འབུ་དེ་འདྲ་ཅིག་འཛུལ་བ་འདྲ་བོ་བྱས་ན། དེ་མེད་པ་བཟོ་ཡ་སོགས་པ་ད་དེ་ཚོ་གི་ལས་ཀ་དེ་ཁོ་རང་གི་formaldehyde ཟེར་དེ་བྱེད་དགོས་རེད། ད་སྔོན་ཁབ་རྒྱབ་དུས་ཙམ་པ་ནི་ཁ་ཤས་ཅིག་ལ་ནི་ཟུར་ཕོག་ཕོག་བསྡད་མཁན་དེ་འདྲ་ཁ་ཤས་ཅིག་ཡོད་རེད། ཟུར་ཕོག་ག་རེ་ག་རེ་ཕོག་པ་རེད་ཟེར་ན། དཔེར་ན་ཆ་བཞག་ན་ཨ་ནི་གཟུགས་པོ་དཀའ་ལས་ཁག་ཡ་སོགས་པ་དེ་ནང་བཞིན་བྱས། ཨ་ནི་ཚ་བ་ཏོག་ཙམ་འབར་ཡ་སོགས་པ་དང་། མགོ་ཏོག་ཙམ་ན་ཡ་བྱས། འདི་ནང་བཞིན་ནི་གཟུགས་པོ་ཏོག་ཙམ་ཟུག་རྒྱག་ཡ་སོགས་པ་དང་། འདི་ནང་བཞིན་གཟུགས་པོ་གྲང་ཤུར་རྒྱག་ཡ་སོགས་པ་དང་། ཨ་ནི་མགོ་ཏོག་ཙམ་ན། ཨ་ནི་སྐྱུག་པ་ཏོག་ཙམ་ཞེ་པོ་ལངས་ཡ་སོགས་པ་དང་། མཚམས་མཚམས་ཁ་ཤས་སྐྱུག་པ་སྐྱུག་མཁན་དེ་འདྲ་ཡོད་རེད། འདི་ནང་བཞིན་ནི་ཏོག་ཙམ་གྲོད་ཁོག་བཤལ་མཁན་ཡོད་རེད། འདི་ནང་བཞིན་ཨ་ནི་ཁབ་རྒྱག་སའི་གི་ས་ཆ་དེ་ལ་ནི་ཏོག་ཙམ་ཟུག་རྒྱག་ཡ་སོགས་པ་དང་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཡིན་ནའི་ཡང་ཟུར་ཕོག་ཕོག་ཡ་དེ་རྦད་དེ་དཀྱུས་མ་རང་རེད། མི་ཚང་མ་ལ། མི་མང་ཆེ་ལ་ཟུར་ཕོག་རང་ཁ་ཤས་མང་པོ་ཞིག་ལ་ཕོག་གི་རེད། དེ་ལ་ནི་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་སྤྱིར་བཏང་གི་ཟུར་ཕོག་ཕོག་ན་སྤྱིར་བཏང་གི་ངས་བྱས་ན་ཨ་ནི་ཏོག་ཙམ་ཡག་ག་ཡོད་རེད་བསམ་གྱི་འདུག་ག་རེ་བྱས་ནས་ཟེར་བ་འདྲ་བོ་བྱས་ན། དཔེར་ན་ཆ་བཞག་ན་ད་ཟུར་ཕོག་ཕོག་དུས་ཙམ་པ་ནི་ཁྱེད་རང་གི་ད་སྔོན་ཁབ་རྒྱབ་སྐྱོར་དེ་གས་ནི་གཟུགས་པོའི་ནང་ལོགས་ད་དངོས་གནས་ལས་ཀ་དེ་བྱེད་ཀྱི་ཡོད་པ་དེ་རྟགས་དེ་གསལ་པོ་གསལ་རྐྱང་རེད་རོ། དཔེར་ན་ཆ་བཞག་ན་ད་ག་ཅི་ན་གཟུགས་པོའི་ཚ་བ་འབར་ཡ་སོགས་པ་དང་། ཚ་བ་འབར་ཡ་འདྲ་བོ་བཞག་པ་འདྲ་བོ་བྱས་ན། དཔེ་བཞག་པ་འདྲ་བོ་བྱས་ན། ཚ་བ་ག་རེ་བྱས་ནས་འབར་བ་རེད་ཟེར་ཞུ་ར། གཟུགས་པོ་ཚ་བོ་དེ་ག་རེ་བྱས་ནས་ཆགས་པ་རེད་ལབ་ན། གཟུགས་པོའི་གི་ད་ལུས་ཟུངས་ཕྲ་ཕུང་དེ་ཚོ་མང་པོ་ཅིག་ནི་ཁོ་ལས་ཀ་བྱེད་ཡ་ལ་ནི་activation ཟེར་རོ། དེ་འདྲའི་ལས་ཀ་བྱེད་ཡ་ལ་ཁོ་དྲོད་དེ་ཏོག་ཙམ་ཡར་དགོས། དྲོད་དེ་ཏོག་ཙམ་ཡར་ཡོང་དུས་ཙམ་པ་ནི་ཁོ་གཞི་ནས་ལས་ཀ་དེ་ཡག་ག་བྱེད་ཐུབ་རེད། མགྱོགས་པ་སོགས་པ་ད་དེ་ཚོ་བྱེད་ཐུབ་རེད། འདི་ནང་བཞིན་མགོ་ན་ཡ་དེ་ག་ཅི་ན་ན། ཁྱེད་རང་གི་ད་གཟུགས་པོའི་གི་ད་ཀླད་པ་ཡོད་ར། ད་འདི་གི་ནི་ལས་ཀ་མང་པོ་བྱེད་དགོས་ར། འོ་དེ་བྱེད་དུས་ནི་མགོ་ན་ཡ་སོགས་པ་ད་དེ་འདྲའི་ཟུག་ཏོག་ཙམ་རྒྱག་ཡ་སོགས་པ་ད་དེ་འདྲའི་ཏོག་ཙམ་ཟུར་ཕོག་དེ་འདྲའི་དེ་འདྲའི་ཕོག་རེད། དེ་ཡིན་ནའི་འདི་ཕོག་པ་འདྲ་བོ་ཡིན་པ་འདྲ་བོ་བྱས་ནས་སེམས་ཁྲལ་རྩ་བ་ཉིད་ནས་མ་གནང་ཞེས་ཡིན། ཨ་ནི་དམིགས་བསལ་གྱི་ཨ་ནི་ཁ་ཤས་ཅིག་ལ་ག་རེ་འདུག་ཟེར་ན། ད་ཟུར་ཕོག་ཕོག་གི་འདུག་ཟེར་ལབ་པ་ཙམ་གྱིས་ལམ་སང་ཁོ་རང་ནི་སྨན་དེ་འདྲའི་ཁ་ཤས་དེ་འདྲ་ཟ་མཁན་དེ་འདྲ་འདུག་དཔེར་ན་ཟུག་གཅོག་སྨན་སོགས་དེ་འདྲ་ཟ་མཁན་དེ་འདྲ་འདུག་ད་དེ་ཟུག་གཅོག་སྨན་དེ་ཟ་བ་འདྲ་བོ་བྱས་ན་ག་རེ་བྱེད་ཀྱི་རེད་ལབ་ཆོག་ར། ཟུག་གཅོག་སྨན་སྤྱིར་བཏང་དཔེར་ན་ཆ་བཞག་ན་paracetamol སོགས་རོ་དེ་ཚོ་གལ་སྲིད་ཟ་བ་འདྲ་བོ་བྱིན་པ་འདྲ་བོ་བྱས་ན། ད་ང་ཚོའི་གཟུགས་པོའི་ནང་ལ་ད་དབང་རྩ་མ་ལག་ཡོད་ར། nervous system ཟེར་གྱི་རེད་བ། འདི་ཡ་ནི་ཏོག་ཙམ་ཁོ་གི་ལས་ཀ་བྱེད་ར། ཏོག་ཙམ་མར་ཉུང་རུ་བཏང་ཡོད། ག་ཅི་ན་དབང་རྩ་རྩ་གཉིས་བར་ལ་ཡོད་ར། nervous neuron ཟེར་ར། neuron གཉིས་ཀྱི་བར་ལ་ཁོ་གི་བར་ལ་བར་མཚམས་བྱུང་ར། དེ་ལ་ཨིན་སྐད་ཐོག་ནས་synapses ཟེར་རེད། ད་འདི་འདྲ་བོ་བྱས་ན་འདི་གི་ནང་ལོགས་ལ་རྫས་དེ་འདྲ་ཁ་ཤས་ཡོད་རེད། acetylcholine ཞེས་དེ་འདྲ་ཁ་ཤས་ཡོད་རེད། ཨ་ནི་འདི་གི་ཁྱེད་རང་གི་ད་ ཟུག་གཅོག་སྨན་ཟ་ཡ་འདི་སོགས་པ་འདི་ཚོ་ག་ཞིག་ལབ་ན་འདི་གི་ད་འདི་རྫས་འདི་ཚོ་རྩ་རྦད་དེ་བཀག་ཞིག་རེད། འདི་བཀག་དུས་ཙམ་པ་ཁྱེད་རང་བརྡ་ལན་སྤྲད་སོགས་པ་འདི་ཚོ་གང་ཟག་བཀག་གི་རེད། འདི་བརྡ་ལན་སྤྲད་དེ་བཀག་དུས་ཙམ་པ་ཨ་ནི་ཁྱེད་རང་གི་ད་གཟུགས་པོའི་གི་ལུས་ཟུངས་མ་ལག་གི་ཕྲ་ཕུང་ཅིག་ཡོད་རེད་བ། དེ་ཚོ་ལས་ཀ་བྱེད་ལ་ཏོག་ཙམ་ལན་སྐྱེལ་སོགས་དེ་ཚོ་ཏོག་ཙམ་བཀག་གི་རེད། བྱས་ཙང་ད་སྨན་དེ་གཟུགས་པོའི་རྦད་ཤུགས་ཀྱིས་རྦད་ཁོ་ར་ཨར་མ་བསྟན་མ་ཞིག་འདི་འདྲས་མ་ཞིག་གཞན་པ་ཏོག་ཙམ་ཏོག་ཙམ་ན་གི་ན་ཏོག་ཙམ་བཟོད་སྒོམ་བྱེད་རོགས་ཞེས་ནས་ཞུ་ཡས་ཡིན། སྨན་དེ་ཟ་དགོས་མ་ཐེ་ན་ཡག་ཤོས་རེད་བསམ་གྱི་འདུག་སྤྱི་བཏང་གི་ནས་སྔོན་ཁབ་འདི་ག་ནི་གཟུགས་པོའི་ནང་འཛུལ་དུས་ཙམ་པ་ནས་གནོད་སྐྱེལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་རོ། དེ་ཡིན་ནའི་ཡང་ཁོ་རང་ཚོས་ད་དེ་འདྲ་མི་རེ་ཟུང་རེ་ཟུང་ཅིག་ལ་ག་འདྲས་འགྲོ་བཞིན་ཡོད་ལབ་ན་ཁོ་རང་ཚོ་ལ་ད་ཆ་རྐྱེན་དེ་ད་གཟུགས་པོའི་ནང་ཆ་རྐྱེན་དེ་ཏག་ཏག་མ་ཚང་བའི་རྐྱེན་གྱིས་ནི་སྔོན་ཁབ་དེ་ལ་བརྒྱབ་དུས་ཙམ་པ་ནི་ཏོག་ཙམ་སྐྱོན་རྒྱག་སོགས་པ་དེ་འདྲའི་ཏོག་ཙམ་ཡོང་གི་རེད། འདི་ནང་ལ་དཔེར་བརྗོད་བཞག་པ་རོ་ཞེ་ན་དཔེར་ན་ཆ་བཞག་ན་ཁ་ཤས་ནི། ཨེ་ལར་ཇི་དེ་འདྲས་ཡོད་རེད། དཔེར་ན་བྱས་ན་མི་འཕྲོད་པ་ཞིག་རོ། དེ་འདྲས་ཡོད་མཁན་དེ་འདྲས་ཁ་ཤས་ཡོད་རེད། འདི་ལྟ་བུ་ཅིག་ནང་ནི། བརྟག་དཔྱད་ཁ་ཤས་ཤིག་བརྟག་དཔྱད་བྱས་དེ་འདྲས་ཁ་ཤས་ཡོད་རེད། ཁྲག་གི་བརྟག་དཔྱད་བྱས་དེ་འདྲས་ཁ་ཤས་ཡོད་རེད། འདི་གི་ནང་ཁྲག་ནང་ལོགས་ལ་ཁོ་རང་གི་པྲོ་ཊིན་དེ་འདྲས་ཁ་ཤས་ཡོད་རེད། སྤྲི་དཀར་ཞིག་རོ། དེ་འདྲས་ཁ་ཤས་ཡོད་རེད། དེ་གི་ཨ་ནི་ཁོ་གི་མང་ཉུང་དང་དེ་འདྲས་སོགས་པ་དེ་འདྲས་ལྟ་ཡ་མང་པོ་ཡོད་རེད། འདི་ལྟ་ཚར་བའི་མཇུག་ལ་ནི་ཁྱེད་རང་གི་ད། ཐད་ཀར་ཕ་གི་གི་ཨེམ་ཆི་ལ་བསྟན་ནས་ནི། ཁབ་རྒྱག་གི་འདུག་གསུངས་ན་ཁབ་རྒྱག་ན་འགྲིག་གི་རེད། དེ་ནང་བཞིན་ནི་ཁ་ཤས་ནི་ཁྲག་གི་ན་ཚ་དེ་འདྲ་ཡོད་རེད། ཁྲག་སྤྱི་བཏང་གི་ཁྲག་དེ་འདྲའི་ག་རེ་ཆུ་ལོག་ལ་རླུང་དང་འདྲེས་པ་འདྲ་བྱས་ན་ཁོ་ཁྲག་སྐམ་འགྲོ་གི་རེད། ཨ་ནི་ཁ་ཤས་ཅིག་ལ་རེ་ཟུང་རེ་ཟུང་ཁ་ཤས་ཅིག་ལ་ཁ་ཤས་ཅིག་ལ་ཁྲག་མ་སྐམ་པའི་རྐྱེན་དེ་འདྲ་ཁ་ཤས་ཅིག་ཡོད། དེ་ལ་ཨིན་སྐད་ཐོག་ནས་bleeding disorder་ཟེར་གྱི་རེད། དེ་འདྲའི་འདྲ་བོ་ཁ་ཤས་ཅིག་ལ་མ་བརྒྱབ་ན་ཡག་པོ་ཡོད་རེད། དེ་ནང་བཞིན་ཁ་ཤས། གསུམ་པ་དེ་ག་རེ་ལབ་ན་མི་ཁ་ཤས་ནི་སྔོན་ཁབ་གཞན་པ་བརྒྱབ་ཚར་རྒྱུ་དེ་འདྲ་ཡོད་རོ། དེ་འདྲས་ནི་ད་ལྟའི་ཆ་ནས་ནི་སྔོན་ཁབ་ད་དཔེར་ན་བྱས་ན་ད་ལྟ་རྒྱ་གར་ནང་ལ་ཀོ་ཝེག་སིན་དང་ཀོ་བི་ཤིལ་ཟེར་གཉིས་ཡོད་རེད། དེ་ནང་ད་གཅིག་གི་ཁ་ཤས་ཀོ་བི་ཤིལ་བརྒྱབ་པ་བྱས་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ཀོ་བི་ཤིལ་བརྒྱབ་ན་འདི་ཡང་འགྲིག་གི་མ། བར་མཚམས་ཅིག་བཞག་ཡང་ཁོ་རང་གི་དེ་ལ་དཔག་པའི་གསར་པ་མ་བརྒྱབ་སྔོན་ལ་ཁབ་གཉིས་ཀྱི་བར་ད་ལྟ་འབྲེལ་བ་དེ་ཉམས་ཞིབ་དེ་ཞེ་དྲག་ད་ལྟ་བྱས་མེད་དུས་ཙམ་པ་ནི་ཁབ་དེ་མ་བརྒྱབ་ན་ཡག་པོ་ཡོད་བསམ་གྱི་འདུག་དེ་ནང་བཞིན་ནི་ལོ་གཞོན་པ་དེ་འདྲས། ལོ་ཆུང་ཆུང་དེ་འདྲ་ཡོད་རེད་བ། དམིགས་བསལ་གྱི་སྤུ་གུ་བྱིས་པ་སོགས་པ་དང་ལོ་ཏོག་ཙམ་ལོ་10་དང་12་ལ་དེ་འདྲ་ཏོག་ཙམ་ཉུང་བ་དེ་ཚོ་ལ་ཨ་ནི་ཁབ་དེ་འདྲ་ཐོན་ནས་ཏོག་ཙམ་མ་བརྒྱབ་ན་ཡག་པོ་ཡོད་བསམ། ག་ཅི་ཡིན་ཟེར་ན་ཁོ་རང་ཚོ་གི་ད་གཟུགས་པོའི་ནང་ལོགས་ཀྱི་དབང་པོ་སོགས་པ་དང་ད་ལྟ་གཟུགས་པོ་གང་ཚ་ཡར་འཚར་ལོངས་ཡག་པོ་ཅིག་བྱས་མེད་དུས་ཙམ་པ་ཁོ་ཚོ་དབང་པོ་དེ་ཚོ་ཡར་གང་ཚ་ཡར་འཚར་ཡོད་མ་རེད། འདི་འཚར་མེད་པའི་རྐྱེན་གྱིས་བརྟག་ཞིབ་དང་འདི་འདྲ་མང་པོ་ཅིག་བྱས་མེད་དུས་ཙམ་པ་ད་ལྟའི་ཆ་ནས་ནི་ཁབ་མ་བརྒྱབ་ན་ཡག་པོ་རེད་བསམ་གྱི་འདུག་དེ་ནང་བཞིན་ནི་ཁ་ཤས་ནི་ཚ་བ་འབར་དེ་སོགས་པ་དེ་ད་ལྟ། ཁབ་མ་རྒྱག་སྔོན་ལ་ཚ་བ་ཤི་མ་ཤི་འབར་གྱི་ཡོད་དུས་ཙམ་པ་དེ་འདྲའི་འདྲ་བོ་མི་ཁབ་མ་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཟེར་ན་ཚ་བ་འབར་དུས་ཙམ་པ་གཟུགས་པོའི་ནང་ལོགས་ལ་ད་ནད་འབུ་ཅིག་ལ་ནི་ཁྱེད་རང་གི་གཟུགས་པོའི་གི་ད་དེ་གཟུགས་པོ་ནང་འཛིང་བསྡད་དུས་ཙམ་པ་དེ་ག་ད་དུང་སྒོ་ནས་ཁབ་བརྒྱབ་ན་ནི་གཟུགས་པོའི་ལ་ད་དེ་ཤི་ཟུར་ཕོག་ཕོག་ཡ་སོགས་པ་དེ་ཚོ་ཏོག་ཙམ་མང་བ་ཕོག་ཡ་ཡོད་རེད། དེ་བྱས་ཙང་ནི་བྱུང་ན་བདུན་ཕྲག་གཉིས་ཀྱི་བར་རྗེས་བཞག་ཨ་ནི་ཁྱེད་རང་དྲག་ཚར་བའི་མཇུག་ལ་ཁབ་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཚང་མ་ཐུགས་རྗེ་གནང་།